བསོད་ནམས་རྡོ་རྗེ་ཁྱེད་རང་ལབ་ཡོད་ད། བསོད་ནམས་རྡོ་རྗེ། ཡག་པོ་བྱས་ནས་ཁྱེད་རང་ཉན་མ་ཞུ། ཁྱེད་རང་ཧ་གོ་སོང་ཨ། ད་ཡག་པོ་ཞིག་ཉན། ཁྱོད་རང་ཆབ་སྲིད་ཀྱི་ག་རེ་བཤད་ན་ག་རེ་བྱེད་ན་ང་ཚོར་ཇུས་གཏོགས་མེད། ཧ་གོ་སོང་ཨ། ཁྱོད་རང་སུ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། ང་སུ་ཡིན་པ་དེ་ཁྱོད་རང་ཧ་གོ་གི་རེད། ང་ཚོ་ཤེས་ཚར་རེད་པ། ཧ་གོ་གི་ར། ཁོ་རང་ཉིད་ངོ་ཤེས་མཁན་ཅིག་ཁྱེད་རང་ལབ་ཡོད་ད། དེ་རིང་གི་ཁྱོད་ last warning ཡིན་ད། Next འདྲ་མི་འདྲ་བཤད་ག་བྱས་ན་ངས་པུ་ར་མ་རིང་པི་གི་རེད་ད། པུ་ར་ཧ་པན་དང་གང་ག་པི་གི་རེད་ད། དེ་ཁྱོད་རང་བསམ། ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་འདིར་ད་ང་ཚོ་ཚོགས་པ་ཅིག་ཡོད་རེད་བ། བཙན་བྱོལ་བོད་མི་ཇུས་གཏོགས་ལབ་ནས། ད་འདི་ནས་ང་ལ་འདུག་ཅིག་ག་ལེ་རེད། བརྙན་ཐུང་འབྱོར་སོང་། ཨ་ནི་བུ་ཡ་རབས་ཁྱོད་རང་འདི་ག་རེ་ཟ། འདི་ག་ལ་ཡ་ལན་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་སོང་། ངས་ག་རེ་གང་རེད་ལབ་ར། ཁོང་ཚོ་ལ་ཡ་ལ་ད་ད་ལྟ་འདི་ཡོད། ཧོབ་ཕློཊ་ཡོད། ཧོབ་ཕློཊ་ལ་ཆེ་ལེན་ཇི་ཅིག་བྱེད་བཞག་ལ། ཨ་ནི་འདི་ད་ལྟ་གནས་ཚུལ་ཚ་བོ་ཚ་བོ་རེད་བཞག་ས། ཨ་ནི་ང་རང་ད་ལྟ་མཐོང་མི་འདུག་ཚང་མ་མཉམ་དུ་བསྟན་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་ང་ཚོ་ཡ་ལན་མཉམ་དུ་བྱས་ཡིན་ད། བི་ཌིའོ་འདི་རེད་ཤག་ཡུ་ཊུབ་ཆེ་ནལ་གྱི་མིང་ལ་འདི་རེད་ཤག་ཁ་བ་གངས་ཅན་པ། ཨ་ནི་ངེད་ཀྱི་སབ་སི་ཀ་རའིབ་ཨོལ་རེ་ཌི་བྱས་ཚར་ཡིན་ར། ད་ངེད་ཀྱི་བོད་པ་ཡུ་ཊུབ་པར་སུ་འདྲ་བྱས་ན་ངས་སབ་སི་ཀ་རའིབ་བྱེད་འོ་ར། ཨ་ནི་སྐད་ཆ་ག་རེ་ག་རེ་བཤད་ང་ཚོ་ལྟ་འོ་ར། ཆེ་ལེན་ཇི་ག་རེ་ག་བྱེད་ཤག་ར། ཁ་ར་པར་རེད་འདུག་ཡ། ཡ། མི་མང་ལྷན་རྒྱས་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དེ་བི་ཌིའོ་ཅིག་བི་ཌིའོ་རེད་ཤག་འོ་དེ་ངའི་ཡུ་ཊུབ་རང་མེད། ཁྱེད་རང་སོ་སོ་ནས་ཕར་བཏང་བཞག་འགྲིག་གི་རེད། ང་རང་ཡུ་ཊུབ་ནང་བཏང་གི་མེད། ད་སོ་སོར་བཏང་ན་འགྲིག་གི་རེད། ང་རང་ཡུ་ཊུབ་ནང་ལ་མེད་ལབ་ཤག་ཅོ་ཅོ་འདི་གི་རོ། ཨ་ནི་ད་འདི་ཡིན་ཟེར། ད་ཅོ་ཅོ་འདི་ཡ་འདི་ག་རེ་ཟ། ད་ཧོབ་ཕློཊ་ད་ལྟ་སྐད་གྲགས་ཚ་བོ་འགྲོ་བསྡད་ཡོད་ར། ང་ཚོ་འདི་དྲ་རྒྱ་ནང་ལ་རོ། ཨ་ནི་ཁོ་རང་ངས་འདུག་ལྟ་དུས་ཁོ་རང་ཁོ་ཚོ་ཕར་ཚུར་ཊིམ་འདུག་ད་ཁོ་ཊིམ་གཞན་པ་འདི་ནས་ཡིན་ས་རེད། ཨ་ནི་ཕལ་ཆེར་ད་འདི་ཡིན་ས་རེད། ད་ག་ལེ་གི་རེད། ང་རང་བསམ་ཚུལ་ཞིག་ཡོད་ད་ལོ། ཡང་ཁྱོད་རང་ཚོ་དགག་པ་ཡོད་ན་དགོངས་པ་ཁྱོན་ནས་མ་ཚོམ་ལབ་རོ། ཨ་ནི་ང་བྱེད་ཡས་དམིགས་བསལ་མེད་རོ། ང་རང་བསམ་ཚུལ་དེ་བཤད་ཆོག་གི་རོ། ཕལ་ཆེར་བགྲོ་གླེང་རྩོད་ཡས་ན་ཁོ་རང་ཉིད་རོ། ད་ད་ལྟ་བགྲོ་གླེང་ཚ་བོ་ཚོ་འགྲོ་སྡོད་དུས་རོ། ཨ་ནི་ད་བགྲོ་གླེང་གི་དུས་ཚོད་ང་ཚོ་ཚང་མ་དངོས་གནས་ཁོ་ར་ད་ཨེན་ཊར་ཊེན་མེན་ཊི་རོ། ཨེན་ཊར་ཊེན་ཆགས་ཀྱི་རེད་དྲན་གྱི་འདུག་རོ། ཨ་ནི་ང་རང་འགྲོ་ན་དཔེ་དྲང་པོ་ཤོད་ར། བྲོ་བ་ཆེན་པོ་འདུག་རོ། ནས་རོ། ཨ་ནི་ཨེ་འདྲ་འགྲོ་ཡོད་ན་ཡག་པོ་རོ། ཕར་ཚུར་ཌའི་ལོག་གི་ངང་ནས་རོ། ཨ་ནི་ག་རེ་ཟ། སྐད་ཆ་བཤད། ཨ་ནི་ཕར་ཚུར་སོ་ལུ་ཤན་ད་ངེད་ཀྱི་རག་གི་རུ་མཐོང་མ་སོང་། དྲང་པོ་ཤོད་རོ། ག་དུས་ད་ང་ཚོ་བོད་པ་སྤྱི་ཚོགས་ནང་ག་བ་ཡིན་ནའི་རོ། ཨ་ནི་ཡིན་ནའི་ད་ང་ཚོ་མཐའ་མ་མཐའ་མཇུག་ད་འདི་མི་མང་ཨེན་ཊར་ཊེན་མེན་ཊི་ག་ལེན་ཐུབ་ན་དངོས་གནས་ཁོ་ར་ཨ་ནི་ཝིན་རེད་བྲིས་འདུག་ཝིན་ཝིན་ཡ། དེ་མིན་ཡང་ཨེན་ཊར་ཊེན་མེན་ཊི་ག་མ་ལེན་བྱས་རོ། ཨ་ནི་སོ་སོ་སྒེར་ལ་ཨ་ནི་སེམས་ལ་ན་ཚ་འགྲོ་བཏང་བྱས་ན་ནི་རོ། སྤྱི་བཏང་ནས་འཇིག་རྟེན་ཁོ་ར་ད་ག་ར་ཁོ་སྡུག་བསྔལ་ན་བསྡད་ཡོད་དུས་རོ། ཨེ་འདྲ་རྐྱང་རྐྱང་རེད་ད། མི་ཕར་ཚུར་ཁྱོད་རང་ལ་སྡུག་ཅག་ལབ་མཁན་སླེབས་ཀྱི་རེད། ཨ་ནི་ཆོ་མི་འགྱུར་ད་འདི་འདྲས་སྒང་ལ་ལེན་བྱེད། དངོས་གནས་ཁོ་སེམས་ལ་ཟུག་རྒྱག་བསྡད་ན་སོ་སོ་སེམས་པ་ན་རོ་རེད་ལབ་རོ། ཡིན་པ་ཡིན་ནའི་ད་བགྲོ་གླེང་ཁོ་རང་གི་རྩོད་ཡིན་ས་རེད། ཕལ་ཆེར་ལབ་ཡོད་ད་ལྟ་འོ་རོ། ཨ་ནི་ཨ་ལེ་བརྗོད་གཞི་ཀློག་འདི་ལྟ། བསོད་ནམས་རྡོ་རྗེ་ཁྱེད་རང་ཚོས་བཟུང་ན་ཡག་རེད་མ་གཏོགས་ངས་ཁྱེད་རང་སྐོར་ཚང་མ་ཤེས་ཀྱི་འདུག Oh my god ད་འདི་ཡང་བགྲོ་གླེང་མེད་སར་ད་བ། དམ་གྱི་རུ་ཡིན་སར་ད། དེ་བྱས། ད་ངས་དེ་རིང་འདི་ Anyways ལྟ་འོ་ད། བི་ཌིའོ་དེ་བསོད་ནམས་རྡོ་རྗེ་ལ་ཡིན། བསོད་ནམས་རྡོ་རྗེ། ཨོ། ད་བརྗོད་གཞི་ཀློག་ར་ཡ། བརྗོད་གཞི་དེ་ཡ། བརྗོད་གཞི་དེ་ཡ། དེ་ཡ་ནི་པར་སོ་ནལ་སྐད་ཆ་བཤད་ཡིན་ཟེར་ར། Anyways ལྟ་འོ་ག་རེ་བཤད་ཡོད་ར། བསོད་ནམས་རྡོ་རྗེ་ཁྱེད་རང་ལབ་ཡོད་ད། བསོད་ནམས་རྡོ་རྗེ། ཡག་པོ་བྱས་ནས་ཁྱེད་རང་ཉན་མ་ཞུ། ཁྱེད་རང་ཧ་གོ་སོང་ཨ། ད་ཡག་པོ་ཞིག་ཉན། ཁྱོད་རང་ཆབ་སྲིད་ཀྱི་ག་རེ་བཤད་ན་ག་རེ་བྱེད་ན་ང་ཚོར་ཇུས་གཏོགས་མེད། ཧ་གོ་སོང་ཨ། ཁྱོད་རང་སུ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། ང་སུ་ཡིན་པ་དེ་ཁྱོད་རང་ཧ་གོ་གི་རེད། ང་ཚོ་ཤེས་ཚར་རེད་པ། ཧ་གོ་གི་ར། ཁོ་རང་ཉིད་ངོ་ཤེས་མཁན་ཅིག་ཁྱེད་རང་། ཁོ་རང་གཉིས་ཕར་ཚུར་ངོ་ཤེས་མཁན་ཅིག་ཡིན་ས་རེད་ཡ། ཁོ་ཚོ་ཤེས་ཚར་རྒྱུ་འདི་རེད་ཟེར་བ། ད་སྐད་ཆ་ག་རེ་ལབ་བསྟན་འདུག་ར། ད་ལྟ་ང་ཚོ་གི་དེ་ག་ས། ཨ་ནི་འདི་ལན་ད་ངེད་ཀྱི་བསམ་ཚུལ་མ་བཤད་གོང་ལ་རང་ཁྱེད་རང་ཚོ་སྙིང་རྗེ་སེམས་པ་ཆུང་ཆུང་སེམས་པ་ན་ཆུང་ཆུང་བུ་ཡ་རབས་ཀྱི་ག་རེ་ཟ་ཡ། ཁ་ལེ་རེད། སྐད་ཆ་ཁྱད་མཚར་འདི་བཤད་ས་རེད་དྲན་ན་རོ། ད་ལྟ་ར་ཙམ་བྱས་ཅིག་སྐུ་མཁྱེན་མ་ལྟ་རོགས་བྱེད། འདི་ཌིས་ཀི་ལེ་མར་རང་ཡིན་ད་ལོ། དེ་མིན་ག་ས། ད་ཅི་ན་ངས་ག་རེ་ཡིན་ན་བཤད་སྲིད་ཀྱི་རེད། ད་ང་རང་བསམ་ཚུལ་རོ། ངའི་བསམ་ཚུལ་འདི་ཡང་ཉན་མཁན་མང་པོ་ཡོད་རོ། ངའི་བསམ་ཚུལ་ཉན་མཁན་མང་པོ་ཡོད་དུས། ཉན་པ་ལྷ་མཚོ། ཉན་པ་ལྷ་མཚོ། ལྷ་མཚོ་གི་ལ་ཞེ་པོ་ཅིག་ཁྱོད་ ཉན་པ་ལྷ་མཚོ་རེད། ཉན་པ་སླར་གསོ་རེད། ཁྱོད་རང་ཚོ་ཆེ་ན་ཉན་པ་འདི་སྐྱོ་རོགས་བྱེད། རང་ཤེས་ཀྱི་འདུག་ཨ། མ་ཎི་བཏོན་བཏོན་ནས་ཁ་མ་ཎི་བཏོན་མ་ནས་ཁྱོད་ཀྱིས་མ་ཎི་བཏོན་བཏོན་ཐུབ་མ་ར། ཁྱོད་རང་འདི་བཤད་ཡས་དེ་མང་དྲགས་སོང་ད། འདི་སྐད་ཆ་འདི་ཁྱེད་རང་ཡག་པོ་ཡོད་མ་རེད་ཁྱོད་རང་། ཉམས་པ་སླར་གསོ་ལ་བཤད་མང་དྲགས་སོང་ལབ་སོང་ཨ་ལས། འོན་ཏེ་སྐད་ཆ་འདི་བཤད་ཡོད་མ་རེད་ས། མཚམས་འཇོག་བྱས་ན་ཡག་པོ་ཡོད་རེད། གོ་གོ་ར་ཡ་ང་ར། གོ་ཐུང་སྤེལ་ཡ་ད་ང་ཤེས་ཀྱི་ཡོད་ད། What the fuck? གོ་ཐུང་སྤེལ་ང་ཤེས་ཀྱི་ཡོད་ལ་ར་ཡ། It sounds gay, man, gay. བཀྲ་ཤིས་ཅག་ཐུང་གི་རེད། གོ་ཐུང་སྤེལ་ཡ་ད་ངས་ཤེས་ཀྱི་ཡོད་ད། དེ་སྐད་ཡ། ད་འདི་སྐད་ཆ་ཁྱད་མཚར་འདི་ཞིག་འདུག་དེ་མ་བཅིངས་ན་ཁྱོད་ཕ་མ་ཉམ་ཆུང་གཅིག་གི་སྤུ་གུ་རེད། གོ་ཐུང་སྤེལ་ང་ཤེས་ཀྱི་ཡོད་ལ་ར། དེ་འདྲའི་སྐད་ཆ་བཤད་ཀྱི་བྲེལ་བ་ཟེར་གི། ང་ཚོ་གཅིག་པ་རེད། མཉམ་ཕ་མ་ཉམ་ཆུང་གི་སྤུ་གུ་རེད་ཟེར་བ་གཅིག་པ་རེད། མི་ལ་གཅིག་གིས་གཅིག་ལ་སྨད་ར་ཕབ་ན་ཡག་པོ་ཡོད་མ་རེད། ང་ཚོ་གཅིག་ གཅིག་གཅིག་ལ་སྨད་ར་ཕབ་པ་ཡག་པོ་ཡོད་མ་རེད་ལབ་ལ་གོ་ཐུང་སྤེལ་གི་ལབ་འདུག་ད་དྲ་རྒྱ་ཐོབ་སྐོར་ད་ཐ་མ་ད་བརྗོད་རོགས། གཅིག་ཁྱོད་རང་དེ་གོ་ཐུང་སྤེལ། ངས་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་ཡ་བརྙན་ཐུང་ནང་ཁྱོད་རང་ཚོ་ད་སུ་གིས་བཟོ་གི་ཡོད་ན་རོགས། ཁྱོད་རང་ཚོ་རྩེད་མོ་ངང་རོགས། ཨེན་ཊར་ཊེན་མེན་ཊི་དེ་མིན་འདི་ག་ལ་མ་བཞག་ག་ལེ་རེད། ད་སོ་སོ་ད་ག་ལེ་རེད་ད། ཁ་ཤས་འདུག་ཨ། སོ་སེམས་པ་ན་ཨ་ནི་གཅིག་ལ་ཌི་ཕེན་ཌི་བྱེད་པ་བྱེད། སོ་སོ་ཕར་ཚུར་ནང་མི་འཁྲུག་རྒྱུ་ད་འདི་རྒྱ་གར་ནང་ལ་མང་པོ་ཡོད་རེད། ད་ག་བ་ཡིན་ནའི་ད་ལྟ་ན་རོགས། པོ་ལི་ཊིག་སི་ནང་འཛུལ་ས་ནས་ད་ག་རང་རེད་ད། ཡག་པོ་མེད། ཟང་ངེ་ཟིང་ངེ་རོགས། ཟང་ངེ་ཟིང་ངེ་བྱེད་ཀྱི་རེད་ད། ང་རང་འགྲོ་ནས་སྐྱིད་པོ་འདུག་ཡ། དཀོན་མཆོག་གསུམ་ཡ། ལག་པ་ཐུས་ཐུས་ཐུས་བྱེད་རོགས། ནང་ལོགས་འཛུལ་གོ་མ་རེད་ད། ང་དཀོན་མཆོག་གསུམ་ནང་ལོགས་འཛུལ་མེད་ཡིན་ནའི་ཡ། ཨ་ནི་སུ་ཡིན་ནའི་ད་དཔོན་པོ་ཡག་ཅིག་སླེབས་ན་ཡག་པོ་ཡོད་རོགས། ང་རང་ཚོ་ཁེ་བཟང་མི་ཤོར་ཨ། དཔོན་པོ་ཡག་སླེབས་ནི་དམིགས་བསལ་ནི་ད་ལྟ་བར་དུ་འཛམ་གླིང་ནང་ད་དཔེ་དཀོན་པོ་རེད་བ། ང་རང་ཚོ་ད་ཡོད་ན་མེད་ན་ད་གཅིག་ཡོད་རེད་རོ། འགོ་ཁྲིད་གཅིག་ཡོད་རེད། ཨ་ནི་ད་ག་རང་རེད་མ་གཞི་དེ་མིན་ད་རོ་ཚང་མ་སྙིང་རྗེ་རོ། འགྲིག་གོ་རེད་ད། གང་ལྟར་མ་ལྟར་ད་བོད་ཀྱི་ཡོད། བོད་ཀྱི་འདི་ལ་ག་ལེ་རེད་ད། བོད་ཀྱི་བདེན་མཐའ་ལ་ཡ་ཕན་ཐོགས་ཡོད་ན་མི་མང་ལ་ཕན་ཐོགས་མཁན་གཅིག་ཡིན་ན་འགྲིག་གོ་རེད་ད། སུ་འདྲ་བྱས་ན་རོ། མི་འདུག་ང་གོ་ཐུང་སྤེལ་ན་སྤེལ་ཐུབ་ཡོད་ད། ད་ཁོ་གོ་ཐུང་སྤེལ་གྱི་ཞིག་གོ་ཐུང་སྤེལ་ན་སྤེལ། Damn it, man. ད་དེ་ཆོ་མི་འདུག་ཡག་པོ་མི་འདུག་གོ་ཐུང་སྤེལ་ན་སྤེལ་ཐུབ་ལ་ཆོ་མི་འདུག་གོ་ཐུང་སྤེལ་གི་རེད་དྲིས། འོ་དེ་བྱེད་དུས་ཁྱེད་རང་ད་ལྟ་དེ་འདུག་ཨ། ཉན་པ་ལྷ་མཚོ་ལ་ཁྱོད་རང་གི་ཁ་བཏང་ཡ་ཞིག་འདུག་ཨ། གྲོགས་པོ་མཚམས་འཇོག་བཞག་ན་ཡག་གི་རེད་ད། ཨ་ལས། ད་ལྟ་དེ་ཨ་ཁུ་དེ་ཁོ་རང་གི་ག་ལེ་རེད། ཉམས་པ་སླར་གསོ་ལ་ཁ་བཏང་ཡས་དེ་ཡ་མཚམས་འཇོག་བཞག་རོགས་བྱེད་ལབ་འདུག་ཉམས་པ་སླར་གསོ་ལབ་ན་ག་ལབ་རེད། ཁྱེད་རང་ཚོ་ད་ཆབ་སྲིད་སྒང་ལ་མཁས་དབང་འདྲ་ཡོད་མཁན་འདྲ་ཡིན་ན་རོ། ངས་ཅིག་བརྙན་ཐུང་གཟིགས་མཁན་འདྲ་ཡིན་ན་ངེས་པར་དུ་མཆན་ནང་སྐྱོན་རོགས་བྱེད་ལོ། ཉམས་པ་སླར་གསོ་དར་ནག་དར་དཀར་དར་དམར་ད་ག་འདྲ་བྱས་ན་རོ། ཚོགས་པ་འདུག་ཨ། ད་ངེད་ཀྱི་ལྟ་བ་འདི་ག་བ་ཕྱོགས་འགྲོ་གི་འདུག་ཁ་ཅིག་ལ་ང་ཡང་ཊིམ་གཅིག་དགོས་ར་ཡ། ང་ཊིམ་མེད་རྒྱུ་རེད་ད་ལྟ་བར་དུ་ཡ། ད་ང་ག་རེ་རེ་པི་རི་ཛེན་ཊི་བྱེད་དགོས་རེད། ཁ་ཤས་ལ་ན་ཁོ་རང་ཚོ་ཊིམ་ལྟ་རྒྱུ་ད་འབྲེལ་བ་མི་འདུག་ཡ། ཁ་ཤས་ཀྱིས་ཡང་ང་ལ་དར་དམར་ལབ་འདུག་ཁ་ཤས་ཀྱིས་དར་དཀར་ལབ་འདུག་ཁ་ཤས་ཀྱིས་དར་ནག་ལབ་འདུག་ཁ་ཤས་ཀྱིས་དར་ཆ་པིང་ཀ་ལར་ཡ་ཟིང་རྒྱ་འདུག་ལབ་འདུག་ཨ་ནི་ཁ་ཤས་ཀྱིས་ང་ལ་ཉམས་པ་སླར་གསོ་ལབ་འདུག་ད་ག་རེ་ཡིན་ན་ད་མི་ཉམས་གོང་འཕེལ་ག་རེ་ཡིན་ན་རོ། ཨ་ནི་ང་ག་རེ་ཡིན་ན་མཆན་ནང་ངེས་པར་དུ་སྐྱོན་ཤོག་ཨ་ནི་ད་ག་ནང་བཞིན་ད་ལྟ་ཉམས་པ་སླར་གསོ་ལབ་ཡ་དེ་གི་དོན་དག་ཞིག་དང་འོན་ཏེ་ངེས་པར་དུ་ར་འདི་བྱེད་རོགས་བྱེད་ལོ། སྐུ་མཁྱེན། ཁྱོད་རང་ཚོ་བྲིས་རོགས་བྱེད། ཁྱོད་རང་ཚོ་ད་ཆབ་སྲིད་ནང་མཁས་དབང་འདྲ་ཡོད་ན། དེ་ཁྱོད་རང་དངོས་གནས་ལབ་དགོས་ད། ཆབ་སྲིད་མཁས་དབང་མ་རེད་ད། ཁོ་རང་ཚོ་མིང་བཏགས་དགོས་ཞུ་ར། ད་ང་ག་རེ་རུ་ཁག་ག་འདྲ་རེད། ང་ར་མགོ་ཚོས་མི་འདུག་ང་རུ་ཁག་གཅིག་ནང་ད་ང་དགོས་ར་ཡ། རྗེས་མ་ང་ཤི་དུས་ཙམ་པ་ལབ་ཡ་དགོས་ར། ང་རུ་ཁག་འདི་ནས་ཡིན་ལབ་ནས་དཔའ་བོ་མཐོན་པོ་ང་ནི། ཁྱོད་རང་གཞན་པ་ག་བ་བཤད་ནས་ང་ཚོ་ཇུས་གཏོགས་མེད། ཁྱོད་རང་ཆབ་སྲིད་རེད། དངོས་གནས་ཁྱོད་རང་ལབ་གི་ཡོད། ང་གཞན་པ་དང་མང་པོ་བཤད་ཡོད་ད། ང་འདི་ཤེས་གི་མེད། ཉམས་པ་སླར་གསོ་གི་ཁྱོད་ག་རེ་གནོད་སྐྱེལ་སོང་། ཨ་ལས་ད་ཁོ་རང་འདིར་ས། ཁོ་རང་གི་རེ་བ་འགྲོ་ཡིན་ཟེར། ད་ཉམས་པ་སླར་གསོ་འོན་ཏེ་ལ་ས་ད་ཉམས་པ་སླར་གསོ་ག་ལ་ཐུག་འདི་ད་གནས་སྟངས་དེ་ཡོད་ཨ། ཉམས་པ་སླར་གསོ་ལ་ག་ལབ་རེད། ཉམས་པ་སླར་གསོ་ལབ་ན་ཉམས་བསྡད་རྒྱུ་དེ་སླར་གསོ་སྒོ་ནས་ཡར་གསོ་བ་ལ་ལབ་དགོས་རེད་བ། ད་ང་ཚོ་བོད་སྐད་ནས་བརྒྱབ་ན་དངོས་གནས་བྱས་ན་ད་ཡག་པོ་རེད་བ་ཡ། ཡིན་ན་ཡང་ད་ཡང་ཁོ་རང་ཚོ་རུ་ཁག་གི་མིང་བཏགས་དུས་ཡ་ད་མི་ག་འདྲས་འགྲོ་ལ་ངོས་འཛིན་བྱེད་དགོས་རེད། ཉམས་པ་སླར་གསོ་ལབ་ན་ངེས་པར་དུ་སྐུ་མཁྱེན་མཆན་ནང་སྐྱོན་རོགས་བྱེད། ཁྱོད་ག་རེ་བྱས་སོང་། ག་རེ་ཁྱོད་ལ་ཕན་ཐོགས་མ་སོང་། ཁོ་རང་ཉམས་པ་སླར་གསོ་བྱས་ནས་ཡིན་ཟེར་བ། ཁྱོད་རང་འོ་དེ་ང་གཅིག་ལབ་དང་མ། ག་ཅི་ན་བོད་པ་ནང་དེང་སང་དེ་ཆབ་སྲིད་ཀྱི་དེ་རུ་ཁག་མང་པོ་འདུག་ཆགས་བསྡད་འདུག་ད་ང་ཚོ་ཡང་མགོ་འཐོམ་བསྡད་ར། ནི་ལོ་ན་ཆུང་ཆུང་འདུག་ད་ང་རང་ལོ་དཔེ་གཞོན་ཤོས་ར་ཇེན་ཛི་ར། ཨ་ནི་ཇེ་ནེ་རེ་ཤ་ནལ་ཛི་ཡ། ལོ་དཔེ་ཆུང་ཆུང་ལོ་22ཟིན་དུས་ར། ཨ་ནི་ཞེ་དྲག་མགོ་ཚོས་མི་འདུག་འོ་དེ་ཚོ་གྲོགས་པོ་ཡག་པོ་མི་འདུག་ད། དེ་རིང་ངས་སྐད་ཆ་བི་ཌིའོ་ཆུང་ཆུང་ཞིག་བཟོ་འདི་གས་ཤིག་ཡོད། དེ་ཡག་པོ་ཡོད་མ་གྲོགས་པོ། ངས་འདི་ལབ་ཡ་ད། ཁྱོད་རང་ཉམས་པ་སླར་གསོ་ཁ་བཏང་ཡ་ད་ཉུང་བཏང་ན་ཡག་གི་རེད། དེ་རིང་ངས་ཁྱོད་རང་ད་ག་བཤད་བཞིན། ཨ་ནི་བི་ཌིའོ་གཉིས་པ་དེ་བཟོ་མ་དགོས་བྱས་ན་ཧ་གོ་སོང་། ཁྱོད་རང་ཉམས་པ་སླར་གསོ་ཁ་བཏང་ཡ་དེ་དཀོན་མཆོག་གསུམ་ཁྱོད་རང་འགྲིག་མ་སོང་ད། བསོད་ནམས་རྡོ་རྗེ་ངས་ཁྱོད་རང་ལབ་ཡོད་ད། དེ་རིང་ངས་ཁྱོད་ལ་ལཱསི་ཝར་ནིང་ཡིན་ད། ནེག་སི་ཊི་འདྲ་མི་འདྲ་བཤད་ག་བྱས་ན་ངས་པུ་ར་མ་རིང་པི་ཡིར་ད། ཨུ་ར། ཧ་པན་དང་གང་ག་ཕ་གིར་ད། དེ་ཁྱོད་རང་བསམ་བཏང་། ཧ་གོ་སོང་། Sounds so gay, man. ད་ཁོས་གེ་སི་ཊོ་རི་འདྲ་བཤད་མ་རོགས་ཡ། ཨེ་འདྲ་འདྲ་ལབ་རོགས་ཡ། དེ་ཚང་མ་ལ་གི་འདྲ་ལབ་ར་ཡ། གེ་སི་ཊོ་རི་འདྲ་བཤད་ད་འུ་ད། རྩེད་མོ་ལས་རོགས་ད་དེ་ཁོ་རང་གི་ཧ་པན་དང་ཚང་མ་ཕ་གི་འདྲ་ལེགས་འདུག་ད་དེ་མགོ་ཚོས་མ་སོང་ང་ནི་ཡོད། ཡང་འདི་བགྲོ་གླེང་རྡོར་གྱི་ལ་ལིག་རེད་དྲན་སོང་། ཨ་ནི་ད་ཨེ་འདྲ་འདྲ་རེད་ཤག་ད་འདི་ད་ཁོ་རང་ཚོ་ནང་ཁུལ་སྐད་ཆ་འདྲ་རེད་ཤག་སྤྱི་བཏང་འགྲོ་ད་མི་སུ་འདྲ་ཅིག་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ན་རོ། སོ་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 ད་དྲ་རྒྱ་ནང་གཟབ་གཟབ་ཅིག་བཤད་དེ་གལ་ཆེན་པོ་རེད། ད་དྲ་རྒྱ་ལ་ཉེན་ཁ་ཇོ་ལས་ད་ག་རང་འགྲོ། ག་བ་ག་ས་ནས་ལིག་རེད་ད། ག་བ་ག་ས་ནས་ལིག་དེ་སོ་སོས་བཤད་བཞག་གི་དེ་སོ་སོས་རང་འགན་འཁྱེར་རེད་ད། ངེད་ཀྱིས་བཤད་བཞག་གི་དེ་ང་རང་རང་གིས་འགན་འཁྱེར་གི་རེད། ཨ་ནི་ཁོ་གིས་བཤད་བཞག་གི་ཁོ་རང་གིས་འགན་འཁྱེར་གི་རེད། ཕར་ཕྱོགས་ཕྱོགས་ནས་བཤད་བཞག་གི་ཡ་ཚང་མ་སོ་སོས་འགན་འཁྱེར་རེད། སུ་ང་ཚོས་སྐྱབས་པ་ལིག་མ་རེད་ད། འོན་ཏེ་ཏན་ཏན་རེད་ར། ཡིན་པ་ཡིན་ནའི་སྐད་ཆ་ག་རེ་ག་རེ་བཤད་ན་ར། སོ་སོ་གཅིག་ག་ཁ་ཤས་ཡང་རང་དབང་ཡོད་རེད་དྲན་ཅིག་ཐེབས་ཐེ་བཤད་མཁན་འདྲ་ཡོད་རེད་ར། ཨ་ནི་ཀོན་སི་ཀུན་སེས་ད་འདི་ཁ་ལོ་རེ་ང་ཚོ་གི་རེ་པར་ཀ་ཤན་ལབ་འགྲོ་ད་འདི་ཚོ་ལས་100%་རེད་ད། ཨ་ནི་ད་ཁོ་རང་གཉིས་བགྲོ་གླེང་ནི་འདུག་རེད་མ་རེད། ད་འདི་འདུག་ཅིག་ད་ཝར་ནིང་འདྲ་ཅིག་ཡིན་ས་རེད། ད་གོ་དུང་པི་གི་མ་རང་མ་ཞུ་གི་ལས་དེ་ད་འདི་ནི་ང་ནི་ཅིག་ཨིན་ཊ་རེ་སི་ཊིང་ཚ་བོ་ཅིག་ཡོད་རེད་ཡ་ལེ། ང་རང་གི་ཨོ་ཝའོ་ཚ་བོ་འདུག་ལས་ཅིག་རྒྱག་དགོས་དྲན་སོང་། ད་ཨིན་ཊ་འདྲ་ཆ་མ་སོང་ཡ། ད་གོ་དུང་པི་གི་ཨིན་ཊ་འདྲ་ལབ་ན་ཡང་དངོས་གནས་འོ་རང་ཡང་ཏིས་ཅིག་ཁ་ལོ་རེད་ད། བུ་བུ་ཡ་བུ་བུ་ཡ་བུ་བུ་ཨིན་ཊ་འདྲ་ལབ་དུས་ཡང་ཏིས་རྒས་འདྲ་མཐོང་གི་འདུག་ཨ་ནི་བུ་ལབ་ནས་ད་ལོ་རྒན་པ་རེད་ད། ལོ་རྒན་པ་ཡིན་ནའི་རྒས་ལབ་དུས་སོ་སོ་ཕྱི་སྐོར་ད་སོ་སོ་འདིར་རང་དབང་རེད་ད། སོ་སོ་ཁ་སེག་སི་ག་འདྲ་ཡིན་ན་རོ། སོ་སོ་རང་དབང་རེད་ད། ང་ད་སུ་གང་ཅིག་ཡོད། ག་རེ་ཡིན་ན་ཁྱོད་རང་ཚོ་ད་མི་སོ་སོ་ཡོད་ལས་ཀ་སྡུག་ག་བྱེད་ཀྱི་ན་ཡག་ག་བྱེད་ན་སུ་གང་ཅིག་ལ་ང་ཇ་བྱེད་མཁན་མི་སུ་གང་ཅིག་མ་རེད་རོ། འོན་ཏེ་ཁྱོད་རང་ཚོ་ག་རེ་བྱེད་ན་བྱེད། ད་འདི་བརྙན་ཐུང་ཡ་ལན་འདྲ་འདྲ་ཅིག་ཆགས་སོང་། ཨ་ནི་ད་འདི་ལ་ད་འདི་འདྲ་རེད་ཤག་ད། ཉམས་པ་སླར་གསོ་སྐོར་ལ་མ་ལབ་པ་དེ་མིན་ངེད་ཀྱིས་མ་རང་མ་ཞུ་གི་ཡིན་ད། ཁྱོད་སྐད་ཆ་ཤེས་ཀྱི་ཡོད་ལས་ཞོ་འོ་འདྲ་འདྲ་ཅིག་རེད་ཤག་རོ། ཨ་ནི་ཁོ་རང་ཚོ་ད་འདི་པར་སོ་ནལ་སྐད་ཆ་འདྲ་ཅིག་ཆགས་བསྡད་ཤག་རོ། ཨ་ནི་ངས་ཅིག་ཡ་ལན་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་། ཨ་ཉམས་པ་སླར་གསོ་ལབ་ན་ཁ་ལོ་ངེས་པར་དུ་སྐྱོར་རོགས་བྱེད་ལོ། ངེས་པར་དུ་ང་རང་ཧ་གོ་འདོད་ཡོད། ང་རང་རུ་ཁག་གཅིག་ནང་འགྲོ་དགོས་ར། ང་རུ་ཁག་མེད་སྐྱོར་དུ་ཡོད། ཡ་ཡ་མེད་མ་མེད་ལྷག་ར། འོན་ཏེ་གི་རུ་ཁག་གཅིག་ང་བདམས་དགོས་ར་བྱེད་ལ། བོད་ཆོས་ལོ། ཚང་མ་ལ་སེམས་པ་བཟང་པོ་བྱེད། བོད་ཆོས་ལོ།